བོད་རྒྱལ་ལོ་2149་རབ་གནས་ཆུ་སྟག་གནམ་ལོ་གསར་དུ་བཞད་པར་ཉེ་བའི་མཚམས་འདིར། བོད་མི་གཞིས་བྱེས་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གུས་ནས་ལོ་གསར་པ་འགོ་འཛིན་ཚུལ་དང་། ཆུ་སྟག་ལོ་འདིར་ག་ཅིའི་ལེགས་ཉེས་བླང་དོར་གྱི་འབྲས་བུ་མདོར་བསྡུས་ཤིག་སྙན་སྒྲོན་ཞུ་ཆོག་པ་ཞུ། སྤྱི་བཏང་ལོ་སྔ་མ་ནས་ཕྱི་མར་འཕོ་བའམ་ལོ་གསར་པ་ཞེས་པ་ནི་ལོ་གཅིག་གི་ལོ་འགོ་གསར་དུ་ཤར་བ་ལ་ཟེར་ཞིང་། འོན་ཀྱང་རང་རེའི་བོད་ཀྱི་ཡུལ་འདིར་ཧོར་ལུགས་དང་ནག་རྩིས་པ་ཁག་ཅིག་གསོ་དཔྱད་པ་བཅས་ཀྱིས་བོད་ཟླ་དང་པོར་ལོ་འགོ་འཛིན་པ་དང་། མཁའ་འགྲོ་རྒྱ་མཚོའི་རྒྱུད་དང་བ་རྒྱུད་ས་ཆེན་སྦས་བྱེད་བཅས་ཀྱི་ལུགས་སུ་བོད་ཟླ་12་པར་ལོ་འགོ་འཛིན་པ། དུས་འཁོར་ལུགས་སུ་བོད་ཟླ་3་པ། འདུལ་བ་ལུགས་ལ་བོད་ཟླ་10་པའི་ཚེས་16་དང་བོད་ཟླ་9་པའི་ཚེས་16་སོགས་ལོ་འགོ་འཛིན་ཚུལ་མི་འདྲ་བ་ཁག་བརྒྱད་ཙམ་ཡོད་པ་ལས། བོད་དུ་ལོ་གསར་གཏོང་བའི་དུས་ཚོད་ཁྱབ་ཆེ་བ་རྒྱལ་པོ་ལོ་གསར་བོད་ཟླ་དང་པོ་དང་། སོ་ནམ་ལོ་གསར་བོད་ཟླ་12་པ། བོད་ཟླ་11་པའི་ལོ་གསར། བོད་ཟླ་10་པའི་ལོ་གསར་ཁག་བཞིར་བསྡུ་བ་ཡིན། འོན་ཀྱང་ཕྱིས་སུ་རྒྱ་རྩིས་གསར་པ་བོད་དུ་གྱུར་བ་ནས་བཟུང་བོད་མདོ་སྨད་ཁུལ་དུ་རྒྱ་རྩིས་ཀྱི་ཟླ་བ་དང་པོར་ལོ་གསར་གཏོང་གི་ཡོད། དེ་ནི་སྐབས་རེ་བོད་ཟླ་དང་པོ་དང་སྐབས་རེ་བོད་ཟླ་12་པར་འཁེལ་གྱི་ཡོད། རྒྱལ་པོ་ལོ་གསར་དེ་ནི་བོད་ཟླ་དང་པོའི་ཚེས་1་ཡིན་ཞིང་། ལོ་གསར་པ་དེའི་བྱུང་ཚུལ་ནི་དུས་རབས་13་པའི་དུས་ཧོར་ཇིང་གིར་རྒྱལ་པོས་མི་ཉག་གི་ལག་ནས་རྒྱའི་རྒྱལ་ས་ཐོབ་པའི་དགའ་སྟོན་དང་བསྟུན་པ་དང་། རྒྱ་ནག་གི་ཧོང་ལེ་དང་བོད་ཟླ་དང་པོ་མཐུན་པར་བརྟེན། ཧོར་ལུགས་ལྟར་བོད་ཟླ་དང་པོ་ཧོར་ཟླ་དང་པོ་ཞེས་པའི་ཐ་སྙད་བཏགས། སྐབས་དེར་ས་དཀྱིལ་ལོ་ཐོ་ལྟར་ཧོར་ཟླ་དང་པོའི་ཚེས་1་ལ་རྒྱལ་པོ་ལོ་གསར་ཞེས་པའི་སྲོལ་དར་བ་དེ་དག་བོད་ཁྲི་སྐོར་13་དུ་གཏོགས་པ་ཚང་མས་ལོ་གསར་དུས་སྟོན་དུ་བྱེད། སོ་ནམ་ལོ་གསར་དེ་ནི་བོད་ཟླ་12་པའི་ཚེས་1་ནས་གཏོང་བའི་ལོ་གསར་དེའི་བྱུང་ཚུལ་དུས་རབས་8་པའི་ཁྲི་སྲོང་ལྡེའུ་བཙན་གྱི་བ་རྒྱུད་ས་ཆེན་སྦས་བྱེད་ཅན་གྱི་ལུགས་གྱིམ་ཤིང་ཀོང་ཇོའི་དུས་རྒྱ་ནག་ནས་བོད་དུ་གྱུར་བའི་རྩིས་ཀྱི་དཔེ་ཆ་ཞིག་བོད་ཟླ་12་པའི་ཚེས་1་ལ་རྒྱ་ནག་གི་སོ་ནམ་ལོ་གསར་འཁེལ་བ་དང་ལྷན་དུ་བོད་ཀྱི་ལོ་གསར་གཏོང་བའི་སྲོལ་ཆགས་པ་དེ། གནའ་སྲོལ་ཀོང་ཇོ་ཕྱི་མའི་ལུགས་ཞེས་གསལ་བ་ལྟར། ཀོང་ཇོ་ཕྱི་མ་དེ་གྱིམ་ཤིང་ཀོང་ཇོའི་དུས་སུ་བྱུང་བའི་ལོ་གསར་གཏོང་སྲོལ་ཞིག་ཡིན་པ་དང་། ལོ་གསར་དེ་གཙང་ཕྱོགས་ཀྱི་ཡུལ་གྲུ་ཀུན་དང་། སྟོད་མངའ་རིས་ཁུལ་གྱི་བྱང་ཐང་འབྲོག་པ་སོགས་ཀྱིས་ཤིན་ཏུ་རྒྱས་པོ་གཏོང་སྲོལ་ཡོད། བོད་ཟླ་11་པའི་ལོ་གསར་བྲག་ཕུག་པའི་ནག་རྩིས་སམ་འབྱུང་རྩིས་ལུགས་ཀྱི་ལོ་འགོ་འཁྲུག་མེད་ཡིན་པ་མ་ཟད། ང་ཚོའི་ལོ་རྟགས་12་དང་བོད་ཟླ་11་པའི་ཚེས་1་ནས་འཕོ་འགྱུར་འགྲོ་གི་ཡོད། ཆུ་སྟག་ལོ་གསར་པ་ཡང་བོད་ཟླ་11་པའི་ཚེས་1་ནས་འགོ་འཛུགས་ཟིན་པ་ཡིན། འབྲས་ལྗོངས་སོགས་ཧི་མ་ལ་ཡའི་ཁུལ་དུ་དུས་ད་ལྟའང་ཟླ་བ་11་པར་ལོ་གསར་གཏོང་སྲོལ་ཡོད། བོད་ཟླ་10་པའི་ལོ་གསར་དེ་ནི་ཀོང་པོ་དང་ཤར་པ་སོགས་ཀྱི་ཁོངས་སུ་གཏོགས་པ་བོད་ཟླ་10་པའི་ཚེས་1་ལ་ལོ་གསར་གཏོང་སྲོལ་ཞིག་ཡོད་པ། ལོ་རྒྱུས་འགའ་ཞིག་ལས་དུས་རབས་7་པའི་ནང་རྒྱ་བཟའ་འུ་ཤིང་ཀོང་ཇོ་བོད་དུ་ཕེབས་པ་ནས་བཟུང་སྔ་འགྱུར་རྒྱ་རྩིས་རྙིང་མའི་ལུགས་འམ་ཡང་འགྱུར་ས་ཆེན་སྦས་བྱེད་མེད་པའི་ལུགས་ཞེས་པ་ལས་སྟག་གི་ཟླ་བ་10་པའི་ཚེས་1་ལ་ལོ་འགོ་བཟུང་བ་ནས་ལོ་གསར་གཏོང་བ། ཀོང་ཇོ་སྔ་མའི་ལུགས་ཞེས་གསལ་བ་ལྟར་དུས་རབས་7་པ་ནས་དར་བའི་སྲོལ་ཞིག་ཡིན་པ་བཤད་ཡོད། བཤད་རྒྱུན་གཞན་ཞིག་ལ་ཀོང་པོའི་ཁུལ་དུ་སྔོན་མ་བོད་ཀུན་དང་འདྲ་བར་ལོ་གསར་གཏོང་གི་ཡོད་མོད། འོན་ཀྱང་ཕྱི་ལོའི་དུས་རབས་7་པའི་ནང་བྱང་ཕྱོགས་ཧོར་པའི་བཙན་འཛུལ་བྱུང་བའི་ལོ་དེའི་སྟོན་མཇུག་ཏུ་ཀོང་པོའི་དཔོན་ཨ་སྐྱིད་རྒྱལ་པོས་ཀོང་པོའི་སྐྱེ་བ་རྣམས་ཁྲིད་དེ་དམག་འགོ་བརྩམས་པའི་ཚེ། རྒྱལ་པོ་དམག་དཔོན་དང་འཐབ་འཛིང་པ་རྣམས་སེམས་གསོའི་ཆེད་དུ་ལོ་གསར་སྔོན་ལ་གཏོང་རྒྱུ་བཀའ་བཏང་། དེའི་རྗེས་སུ་དམག་བརྒྱབ་ནས་དགྲ་ཕྱོགས་ཕམ་ནས་རྒྱལ་ཁ་ལོན། དུས་དེ་ནས་བཟུང་ཀོང་པོ་བ་རྣམས་ཀྱིས་ལོ་གསར་དེ་བོད་ཟླ་10་པའི་ནང་གཏོང་བའི་སྲོལ་དེ་ཆགས་པ་རེད་ཟེར། དེ་ཡིན་བོད་ཁུལ་དུ་ལོ་འགོ་འཛིན་ཚུལ་ཙམ་མདོར་བསྡུས་ཞུས་ཟིན་ནས། སྐབས་སུ་བབ་པ་ཆུ་སྟག་ལོ་དེ་ཡུལ་སྤྱི་དང་གང་ཟག་སོ་སོའི་ལེགས་ཉེས་བླང་དོར་མདོར་བསྡུས་ཤིག་ནི། དང་པོ་ཡུལ་སྤྱིའི་ལེགས་ཉེས་མདོར་བསྡུས་ནི། ས་ཚིགས་འགྱུར་མེད་ཡུལ་དབུས་རྡོ་རྗེ་གདན། ཆོས་ཚིགས་འགྱུར་མེད་ཐེག་ཆེན་ཆོས་གླིང་ཆེ། དབུས་སུ་བཟུང་ནས་ཕྱོགས་དང་ཕྱོགས་མཚམས་ཀྱི། རྒྱལ་ཁམས་བདེ་སྡུག་བསྟན་ལ་ཐོག་མ་རུ། རྒྱ་གར་སོགས་ཡུལ་དབུས་ཀྱི་ཕྱོགས་བོད་ཟླ་3་པའི་ཚེས་1་ནས་23་བཟུང་། བོད་ཟླ་5་པའི་ཚེས་5་བར་ཉི་མས་ཐེམ་པ་དང་། བོད་ཟླ་6་པའི་ཚེས་30་ནས་ལོ་མཇུག་བར་དུ་ཀོ་ཏུ་དང་མིག་དམར། ནད་རིམས་དང་འཐབ་རྩོད་མེ་སྐྱོན་སོགས་ཀྱི་ཉེན་ཁ་ཡོད་པར་བཤད། ཤར་ཕྱོགས་ཡུལ་ལྗོངས་ལ་བོད་ཟླ་5་པའི་ཚེས་12་ནས་བོད་ཟླ་6་པའི་ཚེས་4་བར་ཉི་མ་དང་ལྷག་པ་མཉམ་དུ་སྤྱོད་པས་ལོ་ཏོག་བཟང་ཞིང་ཆར་ཆུ་སྙོམས་པར་འོང་། བོད་ཟླ་6་པའི་ཚེས་2་ནས་བོད་ཟླ་7་པའི་ཚེས་4་བར་པ་སངས་སྤྱོད་པས་རྒྱལ་པོ་དང་ཡུལ་འཁོར་བདེ་བར་བཤད། ཤར་ལྷོ་རྣམས་སུ་བོད་ཟླ་7་པའི་ཚེས་28་ནས་བོད་ཟླ་8་པའི་ཚེས་1་བར་དུ་བདེ་སྡུག་སྤེལ་མར་འགྱུར་བར་གསུངས། ལྷོ་ཕྱོགས་དང་ནུབ་ཕྱོགས་ཀྱི་ཡུལ་གཉིས་ལ་ལོ་ཧྲིལ་བོ་བདེ་སྐྱིད་མངའ་ཐང་རྒྱས་པ་འོང་བར་གསུངས། ལྷོ་ནུབ་ཀྱི་ཡུལ་ལུང་དག་ལ་ལོ་ཧྲིལ་བོ་སྐྱིད་སྡུག་སྤྱོད་པའི་འཐབ་རྩོད་ཆེ་བའི་ངོ་ཡོད། ནུབ་བྱང་ཡུལ་ལུང་ཁག་ཏུ་ལོ་འདིར་ས་གཡོ་དང་མུ་གེའི་ངོ་ཆེ་བ་འོང་། བྱང་ཕྱོགས་ཡུལ་ལུང་ཁུལ་དུ་བོད་ཟླ་4་པའི་ཚེས་1་ནས་30་བར་དུ་འཐབ་རྩོད་དང་དམག་འཁྲུག་འཇིགས་པ་ཆེ་བའི་ངོ་། བོད་ཟླ་9་པའི་ཟླ་མཇུག་ནས་ཟླ་བ་11་པའི་ཚེས་15་ཆོས་སྤྱོད་བྱ་བ་འཕེལ་བར་བཤད། བྱང་ཤར་འཐབ་རྩོད་ངོ་ཤར་ཡང་བོད་ཟླ་4་པ་ནས་ཆོས་སྤྱོད་ཀྱང་འཕེལ་བར་གསུངས། ཆུ་སྟག་ལོ་འདིར་ཁ་ཆར་ཐན་པ་རི་མོས་འོང་ཞིང་ཆར་ཆུ་འབྲིང་། ལོ་སྨད་ཆར་ཆུ་དྲག་པོ་བྱུང་བའམ་ཆར་ཆུ་བཟང་། དེ་ཡི་ཡུལ་སྤྱིའི་བདེ་སྡུག་མདོར་བསྡུས་ཀྱིས་ཞུས་ཟིན་ནས། བྱེ་བྲག་གང་ཟག་སོ་སོའི་བདེ་སྡུག་བསྟན་པ་ནི། དང་པོ་ལོ་རྟགས་སྟག་ལོ་བ་ཀུན་ལ་རང་སྐད་ཤར་བས་ལོ་འདིར་རྩུབ་ངོ་ཆེ་བས་ ནད་པ་ཛ་དྲག་པོའི་མདུན་དུ་འགྲོ་བ་དང་། ཁང་པ་གསར་རྒྱག་ལ་སོགས་པ་ལོ་འདིར་གནང་རྒྱུ་མེད། ཞབས་རིམ་འདི་དག་བྱ་དགོས། ཚེ་དབང་ཞུ་ཞིང་ཚེ་སྒྲུབ་བྱ་བ་དང་། འབུམ་དང་གདུགས་དཀར་ཏོག་གཟུངས་འདོན། ཀེག་བཟློག་ལ་སོགས་བཟློག་རིམ་བྱ། གཉིས་པ་ལོ་རྟགས་སྤྲེལ་ལོ་བ་ཀུན་ལ་བདུན་ཟུར་འཁྱིལ་བའི་ཅུང་རྩུབ་པའི་ཞབས་རིམ་འདི་དག་བྱ་དགོས། སྟོབས་ཆེན་དང་ཆུ་གསུམ་གདོང་རྒྱལ་ཏོག་གཟུངས་རྒྱལ་མཚན་རྩེ་མོ། ལམ་འཕྲང་ཟོར་བཅོས་བྱ། དགྲ་ལྷ་གསོལ། གསུམ་པ་ལོ་རྟགས་རྟ་ལོ་བ་དང་ཁྱི་ལོ་བ་ཀུན་ལ་ཐུན་གསུམ་རྩུབ་པའི་རིམ་གྲོ། དགྲ་ལྷ་གསོ་ཞིང་རྒྱ་གཞི་གཏོང་། བཞི་པ་ཕག་ལོ་བ་དང་འབྲུག་ལོ་བ་ཀུན་ལ་ཞི་གཤེད་དམ་ལོ་སྐར་ཆེ་ཆུང་ལ་བབས་པའི་ཅུང་རྩུབ་བསྔོ། རིམ་གྲོ་ཉི་ཁྲི་འདོན་ཞིང་སེམས་ཅན་སྲོག་བླུ་གཏོང་། ཚོང་ལས་གསར་དུ་འགོ་འཛུགས་བྱེད་པ་དང་བྱེས་སུ་འགྲོ་བ་སྤོང་། སྨན་གཏོར་དང་སྨན་བླ་ཡི་ཆོ་ག་བྱ་ཞིང་གཟུངས་བསྡུས་འདོན། འཆི་ངེས་སེམས་ཅན་སྲོག་བླུ་གཏོང་། ལྔ་པ་རང་རང་སོ་སོའི་ནམ་རྒྱུན་གྱི་ལོ་རྟགས་མ་ཡིན་པའི་སོ་སོར་ལོ་རེར་ལོ་རྟགས་རེ་ཤར་རྒྱུ་ཡོད་པས། སྐྱེ་བ་ཕོ་ལ་ཁྱི་ལོ་བ་དང་བུ་མོ་རྣམས་ལ་འབྲུག་ལོ་བ་ཤར་ན་གནམ་སྒོ་བབས་པས་ཁང་པ་གསར་པར་ཐོག་མི་ཕུབ། རིམ་གྲོ་ནམ་མཁའི་སྙིང་པོའི་མཚན་བརྒྱ་རྩ་བརྒྱད་པ་དང་ཏོག་གཟུངས་འདོན། དེ་བཞིན་དུ་སྐྱེ་བ་ཕོ་ལོ་རྟགས་ཕག་ལོ་བ་དང་བུད་མེད་ལོ་རྟགས་འབྲུག་ཤར་ན་ས་སྒོ་བབས་པས་ཁ་ལས་ཀྱི་རྨང་གཞིའི་ཆེད་ས་གཞོང་སོགས་གནང་རྒྱུ་མེད། རིམ་གྲོ་ས་སྙིང་མཚན་བརྒྱ་རྩ་བརྒྱད་པ་དང་རྨ་བྱ་ཆེན་མོ་འདོན་ཞིང་བ་སྤར་སྤར་ཁ་ཕོ་ལི་དང་བུད་མེད་རྣམས་ཁམས་སྟེང་བ་བ་རྣམས་སྤར་ཁྱི་དགུ་མི་ཁེལ་བས་ཁ་ལས་རོ་ཕག་ཐབ་ཤོག་འཛེམ་བྱབས་ཁྲུས་ཞུ། སྐྱེ་དམན་སྔ་སེར་དུ་བབས་པ་རྣམས་སྨེ་བའི་དགུ་མིག་ཏུ་ཁེལ་བ་དང་ལོ་གྲངས་འདི་དག 9 18 27 36 45 55 64 63 71 82 90 99 སོགས་ལོའི་དགུ་མིག་ཏུ་ཚུད་པའི་སྤྱི་སྤྱོད་གཞུང་ལྟར་ལ་བྱེ་བྲག་བྱིས་པར་གདུགས་དཀར་དང་བུད་མེད་རྣམས་ལ་སྒྲོལ་བསྟོད། སྐྱེ་བ་དར་མར་རྣམ་རྒྱལ་མའི་གཟུངས། རྒད་པོ་རྣམས་ལ་བརྒྱད་སྟོང་པ། རྒན་མོ་འབྲལ་མེད་ཞུ་བའི་མདོ། མི་དཔོན་རྒྱལ་པོ་མདོ་ལྔ་དང་འཇམ་དཔལ་མཚན་བརྗོད་བཅས་འདོན། ངན་སྐད་བབ་རིམ་ཐམས་ཅད་ཀྱིས་རང་རང་སོ་སོའི་དཔལ་འབྱོར་ལ་དཔག་པའི་རྣམ་དཀར་དགེ་བའི་ལས་ལ་འབད་པ་ཤིན་ཏུ་གལ་ཆེའོ། དེ་མིན་རིམ་གྲོ་དང་ལོ་གཅིག་གི་རིང་རང་རང་སོ་སོའི་བདེ་ཐོག་གཟིགས་དགོས་ཚེ་སྨན་རྩིས་ཁང་གི་ལོ་ཐོ་རྒྱས་པ་དང་འབྲིང་བ་གཉིས་སུ་ཁ་གསལ་བོར་བཀོད་ཡོད། ལོ་ཐོ་རྒྱས་པའི་ནང་ཀེག་རྩིས་དེ་དག་ཐུགས་སྣང་གིས་རང་རང་སོ་སོའི་སྲོག་ལུས་དབང་ཀླུང་ལྷ་དང་བཅས་པའི་བཟང་ངན་བསྟན་ཡོད་པས་རིམ་གྲོ་སོགས་ལྷོད་མེད་དམ་འཛིན་དགོས་པ་དགོངས་འཇགས་ཡོང་བ་ཞུ། ཐུགས་རྗེ་ཆེ།